བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ཁམས་སྐྱེ་རྒུ་མདོའི་ས་ཡོམ་གྱི་གནོད་འཚེ་ཕོག་པའི་བོད་རིགས་སྤུན་ཟླ་ཚོའི་ཆེད་དུ། དྲ་རྒྱའི་ནང་དུ་བོད་རིགས་ཚོས་ཡིག་རིགས་འདྲ་མིན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་དང་། བོད་མིའི་གོང་བུ་གཅིག་གྱུར་ཡིན། བོད་མིའི་གདུང་སེམས་མཉམ་སྐྱེད་ཡིན་ཟེར་ནས་ལས་འགུལ་འདྲ་མིན་ཅིག་སྤེལ་གྱི་འདུག་ལ། གཟའ་འཁོར་གཅིག་གི་ནང་དུ་དྲ་རྒྱའི་ནང་དུ་སྐད་ཡིག་མི་འདྲ་བའི་ནང་བོད་མི་ཚོས་རྩོམ་ཡིག་བརྒྱ་ཕྲག་ཁ་ཤས་ཅིག་སྤེལ་འདུག། Twitter ཅེས་པ་ནི་གནས་ཚུལ་མཁོ་སྤྲོད་བྱེད་ས་ཅིག་དང་ཕན་ཚུན་འབྲེལ་གཏུག་བྱེད་ས་ཅིག་ཡིན། སྤྱིར་བཏང་ནས་Twitter བེད་སྤྱོད་གཏོང་མཁན་བོད་མི་མང་པོ་ཅིག་མེད་ཀྱང་། པེ་ཅིན་དུ་གནས་སྡོད་བྱས་ཡོད་པའི་རང་དབང་གི་རྩོམ་པ་པོ་འོད་ཟེར་ལགས་ཡིན་ན། Twitter བེད་སྤྱོད་གཏོང་མཁན་ཅིག་ཡིན། ལྷག་པར་དུ་ཐེངས་འདིའི་ཁམས་སྐྱེ་རྒུ་མདོའི་ས་ཡོམ་གྱི་གནོད་འཚེ་ཕོག་སྐབས། ཉི་མ་རེ་རེ་དང་དུས་ཚོད་རེ་རེ་གི་ནང་དུ་འོད་ཟེར་གྱིས་གནས་ཚུལ་དུས་ཐོག་ལ་ཁྱབ་སྤེལ་བྱས་ཡོད། ངས་འོད་ཟེར་ལགས་དང་མཉམ་དུ་Skype བརྒྱུད་Twitter གྱི་ནུས་པ་ག་རེ་ཐོན་གྱི་ཡོད་པའི་ཐད་ལ་སྐད་ཆ་བཤད་པ་ཡིན། ད་ད་ལྟ་དེ་ང་ཚོ་ཁམས་ནང་ལ་སྐྱེ་རྒུ་མདོ་ས་ཡོམ་ཆེན་པོ་བྱས་པ་རེད་བ། ང་ཡིན་ན་ང་སྔོན་མ་ག་རེ་གོ་གསར་འགྱུར་ག་རེ་ཡོད་ན་ང་ཚང་མ་བི་ལོག་ནང་ལ་བཞག་གི་རེད། ད་དེ་ཤག་ང་བི་ལོག་ནང་ལ་བཞག་གི། Twitter ནང་ལ་བཞག་གི། Twitter ནང་ལ་བཞག་ན་རྒྱ་མི་དེ་འདྲ་མང་པོ་ལྟ་ཐུབ་ཀྱི་འདུག་ཁོང་ཚོ། དེ་ནི་བོད་ནང་ལ་གི་ཨོ་ཡོན་ལ་ཚུའི་ཁ་མཚན་ཡིན་ན། དེ་ནི་རྒྱ་མི་གི་ཁོང་ཚོ་མང་པོ་ཧ་གོ་གི་རེད་བ། དེ་ནི་ད་བོད་པ་དེ་ཚོ་པོ་ཁོང་ཚོ་ཡི་ལམ་སང་ལམ་སང་ཡི་ཧ་གོ་གི་རེད། དེ་ནི་ཁོང་ཚོ་མི་གཞན་དག་ལ་ལབ། དེ་ནི་དེ་ཡག་པོ་ཞེ་པོ་འདུག། ཚེ་རིང་འོད་ཟེར་ལགས་ཀྱིས་བརྗོད་ན། རྒྱ་ནག་གི་ནང་དུ་སློབ་གྲྭ་ཆེན་མོར་འགྲོ་བཞིན་པའི་བོད་རིགས་སློབ་མ་ཚོས་Twitter བེད་སྤྱོད་གཏོང་གི་ཡོད་འདུག། དེ་བཞིན་དུ་ཡང་ཐེངས་འདིར་སྐྱེ་རྒུ་མདོར་ས་ཡོམ་གྱི་གནོད་འཚེ་ཕོག་སྐབས། པེ་ཅིན་གྱི་གསར་འགོད་པ་གཅིག་ས་གནས་སུ་བསྐྱོད་དེ། ས་ཡོམ་གྱི་གནོད་འཚེའི་ཁྲོད་དུ་ཡོད་པའི་བོད་མི་རྣམས་བརྙན་པར་གཅིག་བརྒྱབ་སྟེ་དྲ་རྒྱའི་སྒང་བཞག་ཡོད་པ་དང་། ཁོས་དྲ་རྒྱ་དེའི་འགོ་བརྗོད་ལ། ངས་ཁྱེད་ཀྱི་སྐད་ཆ་མི་གོ་ཡང་སྡུག་བསྔལ་ཚོར་གྱི་འདུག་ཅེས་བྲིས་འདུག། 您有亲人去世了吗？您有亲人去世了吗？有没有亲人在里面？ 我的妈妈。 你的妈妈啊。 གོང་གི་དྲ་བརྙན་དེའི་ཐོག་ལ། དཔྱད་བརྗོད་པ་བཙན་པོ་ཞུ་བ་ཅིག་གིས། ཨ་ཅག་འདིའི་གསོལ་འདེབས་དང་མ་ཎིའི་དབྱངས་རྟ་ལས་བདག་གི་སེམས་པ་གཏིང་ནས་སྐྱོ་སོང་། ངས་ཡང་དང་བསྐྱར་དུ་འདི་ལ་བལྟས་པ་ཡིན། ཡང་དང་བསྐྱར་དུ་མིག་ཆུ་ཤོར་དགོས་བྱུང་། ཅེས་བོད་མི་གཅིག་གིས་གདུང་སེམས་མཉམ་སྐྱེད་ཀྱིས་བརྗོད་འདུག་ལ། ཡང་ཆུ་དམར་མཚོ་འགྲམ་ཅེས་པའི་དབྱིན་ཡིག་གི་མིང་བྲིས་ཡོད་པའི་དཔྱད་བརྗོད་པ་ཅིག་གིས། སྙིང་ཉེ་བའི་བོད་ཀྱི་བུད་མེད་ལགས། ང་ཡང་ཁྱོད་དང་མཉམ་དུ་ངུ་བཞིན་ཡོད། ཅེས་བྲིས་འདུག། ཡང་མིང་བྲིས་མེད་པའི་དཔྱད་བརྗོད་པ་ཅིག་གིས། ཨ་ཅག་ལགས་སེམས་བདེ་བོ་གྱིས་དང་། ཏཱ་ལའི་བླ་མས་ཁྱེད་ཀྱི་གསོལ་འདེབས་གསན་ཡོང་ངེས་རེད། ཅེས་བྲིས་ཏེ་བོད་མི་ཚོས་གདུང་སེམས་མཉམ་སྐྱེད་བྱེད་ཀྱི་འདུག་ལ། དྲ་བརྙན་འདི་ད་ལྟ་དྲ་རྒྱའི་ནང་དུ་དར་ཁྱབ་ཡང་ཆེན་པོ་འགྲོ་གི་འདུག། ཡང་སྐྱེ་རྒུ་མདོའི་གནོད་འཚེ་ཕོག་པར་བོད་མི་ཚོས་རྣམ་པ་མ་འདྲ་བའི་མང་ནས་གདུང་སེམས་མཉམ་སྐྱེད་བྱེད་བཞིན་ཡོད་པ་དང་། བོད་མདོ་དབུས་ཁམས་གསུམ་གྱི་གཞས་གཏོང་མཁན་ཁ་ཤས་ཅིག་མཉམ་འཛོམས་ཀྱིས། ཚེ་སྲོག་མི་འཇིག་རྟག་ཏུ་བརྟན་ཅེས་པའི་གཞས་ཅིག་བཏང་འདུག། གཞས་དེ་ཡུ་ཊུབ་བརྒྱུད་ནས་གཟིགས་འབུལ་ཞུ་གི་ཡིན། 风雨来时，谁退缩？扛起生命不迷途。它点燃了所有的，点燃了所有的希望。它 རྣམ་པ་ཚོས་གོང་ནས་གསན་པའི་གཞས་དེ་ཡིན་ན། ཚེས་14་གི་ཉིན་ལ་སྐྱེ་རྒུ་མདོར་ས་ཡོམ་བརྒྱབ་རྗེས་ཀྱི་ཆུ་ཚོད་24་གི་ནང་བྲིས་ཏེ། ཚེས་15་གི་ཉིན་ལ་ཕྱོགས་བསྒྲིགས་བྱས་པ་ཅིག་རེད། གཞས་ཚིག་གི་ནང་དུ་ངའི་ཤ་ཁྲག་རུས་གསུམ་དང་། ངའི་མེས་པོ། ངའི་རིགས་མཐུན་གདུང་རྒྱུད་དང་། ངའི་མི་རིགས། མཆོད་མེ་འོད་དཀར་གྱིས་གངས་ལྗོངས་ཀྱི་རེ་བ་ཚང་མ་གསལ་བོར་སྟོན། ཅེས་གོ་དོན་གཏིང་ཟབ་མོ་ཡོད་པའི་གཞས་ཅིག་རེད་འདུག། དེ་རིང་དྲ་ནང་གི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། དྲ་ནང་གི་བོད་ཅེས་པ་འདི་བོད་གསར་བ་ཅིག་ཡིན་པ་དང་། ལེ་ཚན་འདིའི་ནང་དུ་བོད་མི་ཚོའི་བསམ་ཚུལ་དང་ལྟ་བ་བརྗེ་རེས་ཀྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།